ག་པར་ཕྱིན་ནའི་ལས་བྲེལ་བ་འཚུབ་འཚུབ་ཅིག་འགྲོ་ཡ་དེ་རྦད་དེ་འདི་བྱས་ཤག་སྐྱག་ལང་ཤོར་ཤག་ད་འདིར་ཤག་ད་ཚ་དྲོ་ཚ་དྲོ་ཅིག་ཏོ། ཨ་ཡ། Hello. Hello. ད་ལས་དགོང་དག་ཨོ་ལོ་སློབ་གྲྭ་སྐྱེལ་ག་འགྲོ་རོགས། ཡང་སློབ་གྲྭ་དགོང་དག་ག་རེ་དེ་སྐྲ་བཀྲུས་ལེ། སྐྲ་བཀྲུ་ཡ་དེ་ནས་སྤུ་གུས་བེད་སྤྱོད་བཏང་ཡོད་རེད་པས་ཟེར། ངས་ཆོག་ཏུ་འདུག་ག་སྤུ་གུས་བེད་སྤྱོད་བཏང་ཡོད་རེད། ད་ངའི་སྤུ་གུས་ལོ་3་ཙམ་ནས་ག་བེད་སྤྱོད་བཏང་པ་རེད། དེ་བཞི་ཐོག་གོ་ཐོན་མ་ནས་ཅིག་ད་ལྟ་བར་དུ་བེད་སྤྱོད་བཏང་གོ་རེད། ཧྥ་བྲིས་ནས་ལས་ཡག་པོ་ཞེ་པོ་ཡོད། སྤུ་གུས་ཧྥ་བྲིས་ནས་ལས་ང་རའི་སྐྲའི་ཟུར་བེད་ཡག་པོ་ཞེ་པོ་ཡོད། གཙོ་བོ་དེ་ཧྥ་བྲིས་ཡག་འགྲོ་གི་རེད། ཨ་ནི་གོ་བ་གཙང་སེལ་བྱས་བྱས་ལྐོག་གི་མང་པོ་ལ་ཉེ་དང་ཞག་རྩི་མང་པོ་ཁོ་ཉེ་དེ་ཚོ་གང་ལོ་གཙང་སེལ་ཡག་པོ་ཞེ་པོ་ཅིག་རེད། བཞི་ཐོག་གོ་དེ་ཁུ་ཧྥ་ཚོ་དེ་གཙོ་བོ་དེ་ཧྥ་བྲིས་ཡག་པོ་ཡོང་ཡ་ཆེད་དུ་རེད། ཨོ་ལགས་ད་ཁོང་ཚོ་གང་ལ་འོ་དེ་བེད་སྤྱོད་གཏོང་གོ་རེད། དེ། ང་དུ། ང་དེ། མང་ཙམ་ཕུ་ཕུ་བཏང་ན་ད། ད་སྐྲ་ལ་ཡ་ཆོབ་ཤ་གཅིག་བཏང་ཚར་བ་ཡིན། ཨ་ནི་ཡང་བསྐྱར་ཁུ་བ་སུ་དེ་ཆོབ་ཤ་གཅིག་བཏང་རྗེས་ཁུ་བ་སུ་དེ་ཅོག་ཅོག་ཞུས་ན་ད་ཨེ་ཡག་པོ་རེད། ཁུ་བ་སུ་དེ་གཞན་པའི་ཁུ་བ་སུ་དང་མ་འདྲ་བ་བྱས་བྱས་གར་པོ་ཞིབ་འཇོག་ལེན་རྒྱུ་ཟིན་ན། གར་པོ་ཞེ་ན་བར་དེ་ད་དོན་པོ་ཁོ་རང་མི་འདུག་རེད། གར་པོ་ཞེ་ན་འདུག་ཨ། ཨོ་དེ་དཔེ་དེ་ནུག་ཆུ། ལམ་སང་ཆོབ་ཤ་མ་བཏང་བ་བྱས་ལེགས་སུ་བྱ། ཆོབ་ཤ་གཙང་མ་ཡག་པོ་བཏང་ན་ཨ། ཨོ་དེ་སྐྲའི་སྒང་ལ་ཡ་ཧུ་བ་སུ་ཕེ་ཕེ་ཅོག་ཅོག་ཆུ་འདྲེ་སུ་རེ་ལེན་གྱི་སུ། འདྲེ་ཤི་དེ། ཨོ་འདྲེ་ཤི། ཨོ་འདྲེ་ཆུ་ར། ཨ་ནི་ཆོབ་ཤ་གཙང་མ་ཡག་པོ་བཏང་ཡ་ཡོད་རེད། ཨོ་འདྲ་དེ་འདྲའི་ཤ་ཆུ་རེད། ཧྥ་རི་ཡག་པོ་གཏོང་ཨ། ཨ་འདི་སྟེ། ང་ཡ། ཨ་ནི་ཞི་ཏོ་ཀའོ་ཞི་ཏ་ཧུ་ཧྥ་སུ་ཅི་བྱས་དེའི་སྒང་ལ་ཡ་དེང་སང་ང་ཚོའི་ཡ་ག་གསར་པ་དེ་འདྲ་རྐང་གཅིག་སྤྲད་ཡོང་གི་རེད། ཨ་ཝག་ཐེ་ག་སི་པའི་ནང་ལ་ཡོད། ལྷ་ས་གྲོང་ཁྱེར་ནས་བསྐུར་ཡོང་གི་རེད་ད་ལྷན་རྒྱས་ཚོ། ད་རྡོ་རྗེ། ད་འཁྲབ་ཆས་རོབ་སྤྲད་ནས། ལུང་པ་སོ་སོར་སླེབས་དུས་ཙམ་ནས་སོ་སོ་འཁྲབ་ཆས་སྤྲད་ནས་མ་སེམས་ཐག་རེད། ལས་དེ་ངུ་ཤོར་ཡ་ཞིག་མ་རྒྱབ་ཡིན་ན་སྐྱིད་པོ་གད་མོ་ཤོར་ཡ་ཞིག་ཡོང་མ་རེད་ཆོག་རེད། ལོ་ཆུང་ཆུང་ཟེར་ཡ་དེ་དངོས་གནས་དཀའ་ལས་རྒྱབ་དུས་ཙམ་པ་སེམས་ནང་གྲང་ཆུ་གང་ཞེ་པོ་འདུག་གཅིག་ནས་སོ་སོའི་དཀའ་ལས་རྒྱབ་དེ་ལས་འབྲས་བུ་ཐོན་གྱི་འདུག་གཉིས་ནས་ཐ་པོ་འདུག་ཡིན་ནའི་ལས་གྲྭ་བ་སྒང་ལ་ཡ་རྒྱབ་སྐྱོར་གནང་མཁན་ད་ག་རག་ཡོད་དུས་ཙམ་ནས་སེམས་ནང་ལ་ཡ་སྐྱིད་པོ་ཞེ་པོ་འདུག་ཁ་སྟོང་པ་ལག་པ་སྟོང་པའི་གི་ཐུགས་རྗེ་གནང་ཟེར་ཏེ་མང་པོ་ཞུས་པ་ཡིན། དེ་ལས་ཡིན་ནའི་ལས་ད་ང་ཚོས་ཐུགས་རྗེ་ལེགས་འབུལ་ཞུ་ཡག་གི་ཡག་ཤོས་ཐབས་ལམ་ཡག་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། དངོས་གནས་རྒྱ་ནག་ཅ་ལག་གང་ལོ་རྒྱ་ནག་ནས་བཟོ་བ་རེད། ཡིན་ནའི་ལས་སོ་སོས་མར་ཕྱིན་ཅ་ལག་ཡག་པོ་དེ་འདྲ་བདམས། ང་ཚོ་རྒྱལ་ཁབ་ཀྱི་ཁྲིམས་དང་གཞི་བཞག་བྱས་བྱས་ཇན་ཚབ་པ་གོ་ཚོ་ཡག་པོ་བཟོས། ཕ་ཧྲ་ཏག་ཏག་རེ་བྱས་ན་ཡག་པོ་རེད་བསམ་གྱི་འདུག་བྱས་ཙང་འདི་ང་ཚོའི་ངོས་ནས་ཆ་བཞག་ན་ངའི་ངོས་ནས་ཆ་བཞག་ན་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ་ཡག་གི་ཐབས་ལམ་ཡག་ཤོས་ཅིག་ཡིན་བསམ་གྱི་འདུག་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ཤ་ཁྲག་འབྲེལ་བ་མེད་ནའི་ལས་རྒྱབ་སྐྱོར་ད་ག་རང་གནང་དུས་ཙམ་པ་སེམས་ནང་ལ་ཡ་སེམས་འགུལ་ཞེ་པོ་ཐེབས་ཀྱི་འདུག་བྱས་ཙང་ང་རང་ཡིན་ནའི་ལས་ཡ་གྲྭ་བ་གི་ལམ་ཁ་སྒང་ལ་ཡ་ཚོང་གི་ལམ་ཁ་སྒང་ལ་ཡ་མུ་མཐུད་བྱས་ཡག་ཐོག་ཡག་བརྩེགས་དང་སྤུས་ཚད་སྒང་ལ་ཡ་ཡག་ཐོག་ཡག་བརྩེགས་ཡོང་བའི་བཟོ་ཡག་གི་རེ་བ་དང་སེམས་ཤུགས་ཡིན་ནའི་ལས་ཡོད་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་ལྷན་རྒྱས་ཚོར་ངོ་སྤྲོད་ཞུ་ཡ་དེ་ང་རང་ཚོའི་གི་སོ་དཀར་པོ་ཆགས་ཡག་གི་ཡ་གའོ་དེ་ཡིན། སོ་དཀར་པོ་ཆགས་ཡག་གི་ཡ་གའོ་དེ་གཙོ་བོར་དེ་ག་རེ་ཟེར་ན་ངས་དཀར་པོ་ཆགས་རེད་རྒྱུ་ཟེར་བ་རྒྱུ་མཚན་ག་རེ་ཟེར་ན་ཕྱི་གདོང་གི་འགྱིག་དམ་དེ་གི་ཤོག་གུ་དེ་སྒང་ལ་ཡ་མའི་བའི་སི་སྐོར་རྒྱབ་ཆོག་མ་རེད། གལ་སྲིད་དཀར་པོ་ཆགས་ཀྱི་མེད་ན། བྱས་ཙང་ཁོ་ལ་ཡ་དངོས་གནས་སོ་དཀར་པོ་ཆགས་ཀྱི་ནུས་པ་དེ་ཡོད་ཙང་དེའི་སྒང་ལ་ཡ་མའི་བའི་སི་རྒྱབ་ཆོག་གི་རེད། ང་རང་ཚོའི་གི་འདི་ལ་ཡ། ལྷན་རྒྱས་ཚོ་གཟིགས་ན། འདི་ལ་ཡ་ང་རང་ཚོའི་ཧའོ་ཧྲེང་200་ཡོད་རེད། ཧའོ་ཧྲེང་200་བྱས་པ་གཅིག་དང་ཧའོ་ཧྲེང་20་བྱས་པ་གཉིས་ལ་ཡ་སྒོར་མོ་59་རང་རེད། ཝག་ཐེ་ག་སི་པའི་ནང་བླུགས་བྱས། འདི་ཡིན་པ་ཡིན་ན་ཆེན་པོ་ར་ཅིག་ཡོད་རེད་ཁོ། ད་ངས་ཁ་ཕྱེ་བྱས་གཅིག་བསྟན་གཟིགས་ན། ཆེ་ཆུང་འདི་འདྲས་ཅིག་ཡོད་རེད་གཟིགས་ན་ན་དེ། ད་འདི་དངོས་གནས་སོ་དཀར་པོ་ཆགས་ཡག་གི་ཡ་གའོ་དེ་རེད། ད་འདི་ལ་ཡ་འདི་ཞའོ་ཡང་འདི་འདྲས་འདི་ཆུང་བ་འདི་འདྲས་གཉིས་འདི་ནང་བླུགས་ཡོང་གི་རེད། ནང་ལོགས་ནས་དང་པོ་དུས་ཚོད་ནས་འདི་འདྲས་རེད་འདུག་ག་གཟིགས་ན་ན་དེ། འདི་འདྲས་རེད་འདུག་ག་ཡིན་ནའི་ལས་ཁོ་མང་པོ་བརྡར་མང་པོ་བརྡར་མང་པོ་བརྡར་བྱས་ཙང་ན་ཁོ་སོ་ཤུ་སྔོན་པོ་ཆགས་ཀྱི་རེད། ཁྱེད་རང་སོ་ག་ཚོད་ཚོར་ཡོད་ནའི་ལས་ག་ཚོད་ཀྱི་སྔོ་བར་བྱེད་ཀྱི་རེད། སོའི་སྒང་ལ་ཡ་སོ་སེར་པོ་ཡོང་རྒྱུ། ཐ་མག་འཐེན་བྱས་སོ་སེར་པོ་ཆགས་རྒྱུ། ཁ་ཧྥེ་བཏུང་བྱས་སོ་སེར་པོ་ཆགས་རྒྱུ། གདོང་སྒང་ལ་ཤེལ་སྒང་སླེབས་ནས་ཞེ་ཁ་ཤས་སོའི་སྒང་ལ་སྙིང་རྗེ་ནག་ཁྲ་ཟེར་འདུག་ཆགས་ཀྱི་རྒྱུ་གི་ཟེར་སླེབས་འདུག་འོ་དེ་ཚོ་ཡག་པོ་ཞེ་པོ་ཅིག་ཐག་གི་རེད། ད་འདི་དངོས་གནས་ཀྱི་དཀར་པོ་ཆགས་ཀྱི་ཡོད་ཙང་འདི་སྒང་ལ་ཡ་མའི་བའི་སི་རྒྱབ་ཆོག་གི་རེད། ང་རང་ཚོ་གཟིགས་གནང་རོགས་གནང་། ཁའི་ནང་ལོགས་ཁ་དྲི་བཙོག་པ་དེ་ཚོ་ཆུ་ཚོད་24་ནང་གི་ཁ་དྲི་བཙོག་པ་དེ་ཚོ་དག་གི་ཡོད་རེད། ཁ་ཤས་ཅིག་སྒོག་པ་ཟས་ཅིག་ཁ་དྲི་བཙོག་པ་འོ་ཡ་དེ་བ་ཅིག་བཙོང་སོ་ར་འདྲ་ཟས་ཅིག་ཁ་དྲི་བཙོག་པ་དེ་འདུག་ཨ། འོ་དེ་ཡིན་ན་ཁྱེད་རང་དགོང་དག་འདི་ནང་ད། བཀྲུས་ན་ད་སང་ཉིན་ཞོགས་ཀས་དེ་དཔེ་ཁ་སྐོར་གོ་གི་རེད། ཁའི་ནང་དཔེ་གཙང་ཐིང་ཐིང་འཇམ་ཐིང་ཐིང་ཆགས་འགྲོ་གི་རེད། འོ་འདི་ཟེར་བཞག་ཝ་ཐད་ཀར་སེ་བན་ནང་ལ་བླུགས་བཞག་ཡོད། ལྷ་ས་གྲོང་ཁྱེར་ནས་བསྐུར་ཡོང་བ་རེད། ཀྲུང་གོའི་སྦྲག་སྲིད་ཀྱི་མོ་ཊ་རྒྱབ་ལོགས་ད་ག་རང་བཞག་བཞག་ཡོད། ལམ་ད་ཉོ་ན་ཨ་ད་བསྐུར་ཡོང་གི། རྩེད་མོ་རྩེ་ཐོ་ཆ་ན་སྒོར་མོ་59རང་རེད་ལིང་རྒྱ་མཚོ། ཨ་ནི་ཧའོ་ཧྲང་ཉིས་བརྒྱ་བར་ཆེན་པོ་རུ་འཇོག་རེད། ད་དེ་ཚོ་ཡིན་པ་ནི་ཀུང་ཤའོ་ཤིང་གི་ཡ་གའོ་རེད། ངས་སྐད་ཆ་དང་པོ་ནས་ཞུ་གི་ན་ཀུང་ཤའོ་ཤིང་གི་ཡ་གའོ་དངོས་གནས་ཕན་ཐོགས་ནུས་པ་ཐོན་པའི་ཡ་གའོ་སོང་ཙང་། སྤུ་གུ་ཡག་ཤོས་བྱུང་ན་བེད་སྤྱོད་མ་བཏང་རོགས། ལོ་བཅུ་གྲངས་མེད་ཀྱི་སྤུ་གུ་ཕར་བེད་སྤྱོད་མ་བཏང་། ག་རེ་ཡིན་ཟེར་ན་མིད་པའི་ནང་ཕྱིན་སྤུ་གུས་ཟས་པའི་བཟོ་འདྲ་བྱས་ཕྱིན་ན་སྤུ་གུ་ཟས་དེ་བ་ཡག་ཡག་འོ་མ་རེད་བ། འོ་དེ་འདྲ་ཟིན་ཀུང་ཤའོ་ཤིང་གི་ཡ་གའོ་ཡག་ཤོས་བྱུང་ན་དེ་བས་ཀྱང་ཁའི་ནང་ལ་བེད་སྤྱོད་བཏང་ཡག་བཟོ་འདྲ་ནི་སྤུ་གུ་བྱེད་རྒྱུ་ཡོད་མ་རེད། ཕྱི་ལོགས་ཁ་ཡོད་མ་རེད་བ། འོ་འདི་ཟེར་ཤག་ཝ་ཐད་ཀར་སེ་བན་ནང་ལ་ཡོད། ཐོ་ཆ་ན། ནི་ཀྲུང་གོ་ཡའོ་ཀྲུང་ཕྱོགས་ལ་ཡ་མཆོད་པ་ཕུལ་རྒྱུ་བྱས། ཀྲུང་གོའི་སྦྲག་སྲིད་ལ་ཡ་མཆོད་པ་ཕུལ་རྒྱུ། ཚེ་རིང་གཡང་འཛོམས་ཀྱི་བཟོ་ཁང་ལ་མཆོད་པ་ཕུལ་རྒྱུ། གང་མང་མང་དོན་ཞུ་བ་དེ་ནས་མ་དོན་ཞུ་བ་དོན་ཞུ་བ། ཉོ་ཤག་ད་པོ་ཉོ་ཤག 未来梦想。ག་འདྲ་ཟེར་རེད། དེ་སྔ་ནས་ད་ལྟ་མི་སེར་སང་བ་སྤྱི་བཏང་དགའ་བོ་བྱས་ན་ག་ཚོད་རེད། སྤྱི་བཏང་ལོ་གཉིས་གསུམ་ཙམ་འགྲོ་མི་འགྲོ། གསུམ་ཙམ་གཉིས་ཙམ་འགྲོ་རེད། ལོ་གསུམ་ཙམ་འགྲོ་རེད་བ། ད་དེའི་ནང་ན་ངོ་འདྲི་ཕར་དགའ་བོ་བྱས་མྱོང་། ད་གང་ཟེར་རེད། ངོས་ལེན་ཤེས་སྲིད་ཀྱི་མ་ཕ་སྐད་ཆ་ཤེས་སྲིད་རེད། སེམས་ནང་སྐད་ཆ་ཤོད་རང་སེམས་ཕར་དེ་འདྲ་དེ་འདྲ་བྱས་ཡོང་། དེ་འདྲ་བྱས་མྱོང་འདུག་སུ་ན་རང་དགོས་ཡ་འབྲས་བུ་རེད། དེ་ག་འདྲ་རེད་ཅེས་རེད་ད། འབྲས་རེད་ཤ་རེད་མེད། ཁོ་དེ་བཤད་ད། མ་ད་ཆུ་རེད། ཁོ་འགྱུར་ད། 还没成熟是吧？他那个嘛，他那个我知道你的意思了。他通过咱们让为难嘛，是吧？对，这是。 ཚོ་ག་ར་ག་འདྲ་ཟེར་གི་རེད། གལ་སྲིད་དེ་འདྲ་རང་ག་ཟེར། ཁོ་ར། ཆང་ས་རྒྱག་མཁན་གྲོང་མི་དེ་ཚོ་བ་སོ་སོ་དེ་ན་དེ་ག་འདྲ་ཟེར། དེ་གསུང་དུས་ཙ་ན་སོ་སོ་ཁ་ཡོད་མ་རེད། དེ་ག་འདྲ་ཟེར། ང་ལ་བསམ་མེད་ན་རེད། 哎，你也无法是不是？你没弄那个藏语直播吗？ 用了，用了，用了。 多种语言在听。 我怎么讲了讲有吗？ 啊嘞。 听没懂。 有有没听懂啊？ ད་ངས་ད་གང་ད་གང་འདྲ་ཟེར་གི་རེད། སུ་བོར་ཁོ་ད་གལ་སྲིད་ངེད་གཉིས་ཡིན། གལ་སྲིད་ང་རང་ཤི་ཁོ་ར་ཅི་བྱེད་ན། མ་དེ་འདྲ། གལ་སྲིད་ངེད་གཉིས་ཆ་ལ་བསྡད་སོང་ན་ད་ངའི་རེ་བ་ཁོ་གང་རེད་ཟེར་བ། ངོ་རེད། ཆང་ས་པ་སེ་བླངས་པ་ད་ནེག་སི། འདི་བསམ་བསམ་འདུག་འདི། ངས་ལབ་མེད། དེང་གི་མནའ་མ་བྲིས་བྲིས་མ་བྱིན་ལབ་པ་ཞིག་མེད། མ་དེ་འདྲས་བསམ་འདུག་མེད། དེ་ང་རང་བློ་དེ་གང་ཟེར་ཨང་གང་ཟེར་དེ། དེ་མིན་རང་གི་བསམ་ན་དེ་ཆང་ས་རྒྱག་ཡས་བསམ་ན་ད་ང་མེད་ཟེར་ཧ་ཅེ་མེད་ཟེར་ཅིག་ཟེར་བ། དེ་གསུང་དུས་ཙ་ན་དེ་གང་ལྟར་གང་ཅི་ཐོག་ལ་ལྷག་བདེ་བོ་མེད་རེད། ད་དེ་འདྲས་ག་འདྲས་བྱེད་དགོས་རེད། ང་ལམ་སང་དེ་འདྲས་ད་ང་ད་མོ་རང་གི་རེ་བ་དེ་རེད་འདུག་ང་། ད་ཞིག་ངའི་རེ་བ་དེ་ད། ཤེས་རང་ད་དྲན་འདྲ་རེད། ཤེས་རང་ད་དྲན་འདྲ། ང་ད་སྤུ་གུ་རང་གི་ཞག་དངོས་གནས་ད་འདྲས་ཟེར་ཡོད་རེད་ནི། ད་འདི་ད་འདི་འདྲས་འདུག་ཟེར་བ་རང་གི་སར་འདུག་ཟེར་ཡིན་ནའི་རེད། འདི་འདྲས་ནི་ལམ་སང་འདྲ་ཞུ་ན་འདྲ་བ་ཞིག་དེ་དེ་ད་གང་ཟེར། ངས་རྐུབ་ཚོགས་བྱས་བྱས་ཏེ་ཁ་ལག་ཞིག་ཟ་རག་སོང་། ཨ་ནི་ཡིན་ལྷན་རྒྱས་ཚོ་ལ་ཡ། སི་པན་དུ་ངོ་སྤྲོད་ཞུ་ན། ད་དེང་སང་ང་ཚོའི་ནང་གི་ཀྲོང་ཤོ་ཞིག་ཉན་གང་ལོ་སི་པན་ལ་ཁ་ཞུ་བྱས་ལྟོ་ཞིག་རག་བསམ་པ་ན་སི་པན་དང་པ་ས་ཡིན། རྩེད་མོ་རྩེ། ངས་ད་གིན་ཞོགས་ཀས་ངུ་དུས་ཙམ་པ་ལས་སི་པན་འདི་ནས་ལས་སྐྱེལ་ཡིན་པ། ཞིམ་པོ་ཞིམ་པོ་འདུག་ཟེར་གི་ཁོང་ཚོས་གང་ལོག་གི། ཨ་ནི་སི་པན་འདུག་ཟེར་ཞིམ་པོ་ཆུ་གི་ཁོང་ཚོས། གོང་ཚད་ཡ་ཁྱབ་ཞིམ་པོ་ཡོད་ལྷན་རྒྱས་ཚོ། དེ་འདྲས་རྐང་དྲུག་ལ་ཡ་སྒོར་མོ་66རང་རེད། དེ་ཟིན་ན་ད་ཁོང་ཚོ་པའི་གཏོང་རྐྱང་སྟོན་ཚར་དང་བ་དེ་འདྲས་ཁ་ཤས་ཅིག་ད་པའི་གཡུག་ཚར་བ་ནས། ད་ལྟ་གཉིད་མ་ཞུ་ལྷག་མི་འདུག་ད་སང་ཉིན་ན་ཡིན་འདུག་བ། ལྷ་སར་ཕྱིན་སི་པན་ལེན་ག་ཕྱིན་མ་ཞུ་ད་ལྟ་བསྡད་སོང་མ་ཤ། སི་པན་མེད་ན་ང་ལས་ཀ་བྱེད་ཀྱི་མེད་ཟེར་གི་གོ་ཁོ་ཚོས། ཟ་ག་བྱེད། འབུ་སི་ཆེ་བ་ར། མ་འདུག་རེད། དེ་ནང་ལོགས་ལ་ཡ་གཙོ་བོ་དེ་ང་རང་ཚོ་གྲོང་གསེབ་ཀྱི་སྨན་སྣ་མང་པོ་ཡོད་རེད། ང་ཚོ་གི་རུས་ཁོག་ཀོག་པ་དང་གོ་གཉིས་དང་གཅིག་གར་ས་གཅིག་གོ་ཉུང་ཟ་ག་ས་གཅིག་ཟེར་འདྲ་མེད་པས། ཨོ་གོ་འགྲོ་བྱེད། གོ་འགྲོ་བྱེད། ཁོ་ཚོ་གང་ཡོད་རེད། སི་པན་སྐོར་སི་པན་དེ་ན་སྨན་སྣ་སྐོར་གནས་སྐབས་མ་གཅིག་དྲུག་བདུན་ཅིག་ཡོད་རེད། འདུག་ཟིན་ན་ད་ལམ་སང་ཧ་གོ་གི་རེད། འདུག་ཟིན་ང་ཚོ་ཨ་ཕོ་ཁོ་གི་སི་པན་རེད། ང་ཚོ་སོ་སོའི་བིང་པ་ཡར་ད་ལེན་གྱི་ཚོ་དེ། ཨ་ཡ། ཞིམ་ཞིམ་པོ་རེད་པ། བ་རི་ཡེ་སེ། ཅིག་ཟེར་ན་ཡང་མང་པོ་རེད་ཟ་བ་མ་ཞུ་ཅིག་གི། གཞན་ལྟོ་ཟ་ལོང་རེད་མི་ལ་གོ། ཨོ་འདུག་སེ་རེད། རེད། དེ་རིང་འདི་ལས་ལས་སུ་གྱུར། འདུག་སེ་བྱས་ཆོས་པ་ར་ཞབས་ཞུ་འདུག་ཐུག་པ་དང་རྒྱ་ཐུག་བཟོ་འདྲ་འདྲ་ལ་རྒྱབ་ར་ཁོང་ཚོ་བེད་འདྲེས་སུ་ཞིག་གི་དེ་གཏོང་ཡག་སུ་ཞིག་དེའི་བར་དུ་བཏང་ཤག་དེའི་ཕྱེད་ཀ་ཙམ་ལེན་འདུག་དེའི་ཕྱེད་ཀ་ཙམ་ལེན་འདུག་དེ་ཁང་པ་གཉིས་མི་ཞིག་ལྷག་འདུག་ཞིམ་པོ་ཞེ་པོ་འདུག་མི་གིས་འདུག་སེ་ལས་ཀ་བྱེད་མཁན་གྱིས་ཟས་སོང་ན་ཁོ་ཚོ་དེ་འདྲའི་སི་པན་མང་པོ་ཟ་མཁན་སོང་ཙང་ཧ་གོ་འདུག་ཁོ་ཚོ་སི་པན་དེ་དངོས་གནས་ཞིམ་པོ་འདུག་ཟེར་གི། དངོས་གནས་སི་པན་བྲོ་བ་ཡག་པོ་ཞིག་འདུག་དེ་བས་ཀྱང་ད་དབྱར་ཁ་ཆགས་དུས་ཙམ་པ་དྲོད་སླེབས་དུས་ཙམ་པ་དེ་ཚོ་གང་མང་ཆེ་པིན་ཤ་ནང་བླུགས་རེ་ཙེ་རེ་ཙེ་བཏོན་བཞག་གཞན་པ་ཚོ་ང་ཚོ་བིང་རྩི་ཆེན་མོ་དེ་འདྲ་ཡིན་མིན་ན་ཁོ་ཚོ་གཅིག་བཏོན་ཐེངས་གཅིག་ལ་ཡ་མཚམས་མཚམས་ཡར་བླུགས་རྒྱུ་བརྗེད་ཀྱི་འདུག་དྲི་མ་བརྒྱབ་བསྡད་ཀྱི་འདུག་འདི་གང་ལྟར་བླུགས་བཞག་འདི་འདྲ་གཅིག་བཏོན་བཞག་ནས་ཉི་མ་གཉིས་ཙམ་རྫོགས་བསྡད་ཀྱི་རེད། ཡག་པོ་ཞིག་འདུག་ཅེ། འོ་ཐུགས་རྗེ་གནང་། བག་ཐེངས་སི་པན་ན་ཡོད། མི་མང་པོ་ཡོད། འདི་འདྲ་ཅིག་ལྟོ་དེ་ཅིག་དེ་རིང་འདི་བ་མི་12་རེད་འདུག་འདི་ཅིག་ད་རྫོགས་སོང་། འདི་ཅིག་དེ་རིང་ཉིན་མོའི་ཁ་ཅིག་ད། མི་12་འདི་ཡ་འདི་འདྲ་ཅིག་རྫོགས་རེད། ཞིམ་པོ་འདུག་ཨ། གཙོ་བོ་འདི། མང་པོ་རེད་ད་ཡོད་རེད། འདི་ནང་ལ་ཡ་ཁབ་ག་ཚོད་ཡོད་ན་ཁབ་45་འདུག་ཨ། ཁབ་སོ་ར་ཁ་སོ་འདི་45་ཡོད་རེད། ཨ་ནི་སྒོག་པ་མེད་ཀྱོག་གསུམ་དང་སྒོག་པ་ཡོད་ཀྱོག་གསུམ་བསྐུར་ཡོང་གི་རེད། འོ་ཡ་ཆུ། འདི་གང་མང་ཆེ་འུ་སོང་རེད་ཤག་འདི་གང་སྒོག་མེད་ཀྱོག་ཡོད་རེད་ཤག་སྒོག་པ་ཡོད་ཀྱོག་གསུམ་དང་སྒོག་མེད་ཀྱོག་གསུམ་བསྐུར་ཡོང་གི་རེད། ད་བསྐུར་ཡོང་དུས་ཙམ་པ། ཨ་བ་ཐལ་ལྷ་ས་ནས་བསྐུར་ཡོང་གི་རེད། ཐུགས་རྗེ། ད་རང་ཞོགས་ཀས་སོ་བཀྲུ་ག་ཐོ་གི་གང་བ་ཛ་ཇེ་ཞིམ་ད། ཨ་ནི་ང་ཚོའི་སོ་སྨན་དེ་གཙོ་བོ་དེ་འདི་རེད། སོ་དཀར་འགྲོ། སོ་སེར་པོ་ཡོད་མགྱོགས། སོ་ནག་པོ་ཡོད་མགྱོགས། སོའི་སྒང་གདོང་ལ་ཤེལ་སྒ་སླེབས་ནས་བྱས། སོའི་སྒང་ཤེལ་སྒ་སླེབས་ཡོང་གི་འདུག་ཨ། འོ་འདྲ་བྱས་དེ་བས་ཀྱང་ཁ་ཧྥེ་བཏུང་བྱས་སོ་སེར་པོ་ཆགས་མགྱོགས། ཐ་མག་འཐེན་བྱས་སོ་སེར་པོ་ཆགས་མགྱོགས་དེ་ཚོ་ཡིན་མིན་ནི་ཁོ་དག་གི་རེད། གཙོ་བོ་དེ་ཁོ་མེ་བའི་གི་སོ་སེར་པོ་ཆགས། སོ་སེར་པོ་ཡོད་མགྱོགས་དཀར་པོ་ཆགས་མེ་བའི་རེད། གཙོ་བོ་དེ་སེམས་ཁྲལ་ཚོ་མཁྱེན་སོང་ཨ། དེ་མ་ཚད་ཀྱི་ཁོ་ཀུང་ཤའོ་ཤིང་གི་ཡག་ག་སོང་ཙང་སྤུ་གུ་ཡག་ཤོས་ཤིང་བེད་སྤྱོད་མ་བཏང་རོགས་གནང་། 59་ལ་ཡ་ཆེ་ཞིག་དང་ཆུང་བ་གཉིས་ཁུ་ཡོང་གི་ཡོད་ད། འོ་འདུག་སེ་རེད། དང་པོ་དེ་ད་ལྟ་སྔོན་པོ་ཆགས་འདུག་ཨ། གཞན་དང་པོ་ཡང་ན་མ་ཐུན་དུས་ཙམ་དེ་ཨེ་འདྲ་རེད། སོ་ཚོར་པོ་ཡོད་ན་སྔོན་པོ་ཆགས་ཀྱི་རེད། སོ་སེར་པོ་དེ་ཚོ་སྔོན་པོ་ཆགས་ཀྱི་རེད། ཡག་ག་སྐོར་སྔོན་པོ་ཆགས་ཀྱི་རེད། དེ་ནང་ལ་ཡ་འདུག་སེ་ཞག་ཚོ་སྐོར་རྒྱས་བཞག་ཅིག་ཡོད་རེད། འོ་ཡ། ཨ་ནི་ལྷན་རྒྱས་ཚོ་བག་ཐད་ཀ་སི་པན་ནང་ལ་ནས་ཟིན་ན་ཨ། ལོངས་སུ་དར་ན། འོ་ཡ། ཨ་ནི་བག་ཐད་ཀ་སི་པན་ནང་ལ་ཡོད་ད་ལ། ཆེ་གཅིག་དང་ཆུང་གཉིས་ལ་ཡ་59། ང་ཚོ་ལུང་པ་དེ་བ་ད་ངེད་ཀྱི་ང་རྒྱབ་སྐྱོར་བྱེད་ཅིང་ངའི་ཅ་ལག་ཞེ་པོ་ཅིག་གཏོང་གི་འདུག་ཨ། ཨ་ནི་ཕ་ནས་ཉོས་རྗེས་དེ་བ་སྒུག་བྱས་ནས་མང་པོ་སྒུག་གི་ཟིན། ནང་ལ་ཁ་ཐུག་ཉོ་ག་འགྲོ་གི་ཡིན། ངས་ནང་དེ་བ་ལ་ཡ་འདི་སྐྱེལ་བཞག་ཅིག་ཨ་ནི་ནས་ཟེར་རོགས་གནང་། ཨ་ནི་ཐོན་ཁྲུ་ད་ཡ། ཅིག་ཐོན་པ་ཆགས་མེད། ནི་ལོག་ལོག་པ་སོ་ག་ནས་ནི་ལོག་པ་སོ་ག་ནས། ནི་ལོག་པ་སོ། ནི་ལོག་པ་སོ། ང་མགོ་ན་སོང་། ང་མགོ་ན་སོང་། ཨོ་ད་གོ་སོ། ནི་བས་ས་ནི། ནི་བུ་ནི་རྒྱུག་ས་གོ། ནི་ཆུ་ལང་། ནི། ཨོ་ད་ང་གོ་སོ་ཨ་ལོག་པ། ད་སེམས་ད་གོ་མེད་དོ་བ། ཤུབ། ད་ལ་ག་ཙམ་པས། ཨ་འདི་ལ་ཡ་ག་བཙོང་བསྡད་ན་ག་ས་བས། ཡ་ག་བ་དེ་ག་ས་བས་ན་ཡོད་དོ། ཆེ་གཅིག་དང་ཆུང་བ་གཉིས་ལ་ཡ་59། སོ་སེར་པོ་དེ་ཚོ་མང་ཙམ་དར་ན་ད་སྔོན་འགྲོ་ཁོ་ར། སོ་སེར་པོ་དཀར་པོ་འདྲ་བ་དང་ཁའི་ནང་ཁ་དྲི་བཙོག་པ་ཁྱེར་མཁན་དེ་ཚོ་དངོས་གནས་ཡག་པོ་ཞེ་པོ་ཡོད་ལ་གཙང་སེལ་བྱེད་ཡ། འོ་ཐུགས་རྗེ་ད་ཡ་ག་སེ་མི་གང་ག་ལ་སྐོར་བ་སྒོར་མོ་59་ར་རེད། ཐུགས་རྗེ་གནང་། དེ། གནམ་ལ་ཡ་ཁམས་བཟང་། ད་དེ་རིང་ངེད་ཀྱི་གྲོགས་མོ་པ་སངས་བུ་ཁྲིད་ཀྱི་སྐྱེས་སྐར་དེ་ཡིན་པས་ན་ཚབ་ཅིག་འོབ་ཅིག་ཅིག་ང་ནས་ཚ་ཚ་འུར་འུར་བྱས་བྱས་ལྟ་མཁན་ཡིན། དེ་འདྲས་སོང་ཙང་ད་ལྟ་ཁོང་ཐད་གཏོང་ཞུ་མཁན་རེད་ཤག་ཨ་ནི་ངས་ཁོང་གི་ཁྱུང་ཡས་ཀྱི་ཨང་གྲངས་དེ་བ་དེ་ཨེཌ་བྱས་བཞག་ཡོད། ང་རང་ཚོ་ཁྱུང་ཡས་ཨང་གྲངས་ནང་ནས་ཐད་གཏོང་ཁང་ནང་ནས་མཇལ་ཡོང་ཞེས་ཞུ་ཡིན། ཨ་ནི་ང་རང་ཚོ་མཉམ་དུ་ཁོང་གི་འཁྲུངས་སྐར་དེ་ཚ་ཚ་འུར་འུར་ངང་ནས་བཏང་ག་ཕེབས་ཤོག་ཐུགས་རྗེ་གནང་། ཨ་ནི་མུ་མཐུད་བྱས་ངས་ལྷན་རྒྱས་ཚོ་ངོ་སྤྲོད་ཞུ་བ་དེ་ག་རེ་ཟེར་ན་བ་ག་དེ་ག་སེ་བོད་ནང་ལ་ཡ་སྐྲ་འཁྲུད་ཐབ་ཁུ་དེ་བཞག་བཞག་ཡོད། ད་རང་ཞོགས་ཀས་སྐྲ་བཀྲུས་པའི་ཟིན་ན་ད། 补充光泽度བྱས། 补充营养བྱས། སྐྲ་ཧྥ་ཏི་ཡར་ཞིབ་འགྲོ་གི་འདུག་ང་ཚོ་ཁོ་洗头膏དེ་护发素དེ་བྱས། 洗头膏གི་ཕན་ནུས་གཙོ་བོ་དེ་མགོ་པགས་清洁བྱེད་ཡ་བྱས་བྱས། ཀོ་སྐྱི་དག་ཡ་དང་ཞག་རྩི་དག་ཡ་བྱས། མགོ་པགས་གཙང་སེལ་བྱས་བྱས་སྐྲ་སྐྱེས་ཐུབ་བྱས། 护发素དེ་གཙོ་བོ་དེ་ང་རང་ཚོ་གི་སྐྲ་ལ་ཡ 补充营养དང་补充光泽度བྱེད་རིང་གི་ཟིན་ན་ད་ཧྥ་ཏི་ཁོ་ར། ད་ང་རང་ཚོ་ནམ་རྒྱུན་ཚོས་བཏང་གི་རེད། གློག་གི་ཚ་པོ་བཟོ་གི་རེད། ཡིན་ནའི་ལས། ང་རང་ཚོ་བཅུད་ལེན་ཐུབ་པ་ཡིན་ན་སྐྲ་ལ་ཡ་སྐྱོན་སླེབས་ཀྱི་མི་འདུག་ཨ་ཟེར་ན་ད་发质འོ་འདྲ་བྱས་དེ་རེད། ཨ་ནི་བ་དེ་ག་སེ་བའི་ནང་ལ་ཡོད། དེ་རིང་ཁ་སང་ཞི་ཏོག་ཀ་ཏོག་护发素ཉོས་པ་ཡིན། འདི་ག་ནི་ཡང་ང་ཚོ་新款苏梅ཆུང་ཆུང་བ་དེ་འདྲ་ཅིག་སྤྲད་ཡོང་གི་ཡོད་རེད། ད་ཆ་ན་ང་ཚོ་ཐད་གཏོང་ཁང་ནང་ནས་མཇལ་ཡོང་། ཆུ་ཚོད་ཕྱེད་ཀ་ཅིག་ལ་ཡ་ཁོང་གི་ཨང་གྲངས་བ་དེ་བཞག་ཡོད། ཁོང་གི་ཨང་གྲངས་ནང་ནས་ཐད་གཏོང་ཞུ་གི་རེད། ད་ཆ་ན་ད་ལྟ་ང་ཚོ་དེ་ཕྱུ་པ་ར་ཞིག་གོན་ད་ད་བ་གྲ་སྒྲིག་རེ་བྱེད་ཀྱི་ཡོད་པའི་ཁུལ་རེད། ད་ལས་གྲ་སྒྲིག་ཚར་ལ་མ་ཚར་འདྲ་རེད་ད། 发质ཟེར་ན་འོ་དེ་འདྲས་ཅིག་གོ་རེད། མགོ་སྒང་ལ་དཔེ་སྐྲ་ཁོ་རང་སོབ་སོབ་རུ་ཅིག་ཡོང་རྒྱུ་རེད། རེད་པ། དེ་མ་ཚད་ཅིག་ང་རང་ཚོ་སྐྲ་ཞི་ཏོག་ཀའོ་ཉོ་མཁན་ཡིན་ན་འདྲ། ཞི་ཏོག་ཀའོ་བཙོང་མཁན་ཡིན་ན་འདྲ་ཅིག་གཟིགས་གནང་ཤོག་ཨ། ཞི་ཏོག་ཀའོ་དེ་ཕན་ནུས་གཙོ་བོ་དེ་ང་རང་ཚོའི་འདི་རེད། གཙོ་བོ་དེ་སྐྲ་ལ་ཡ་ཀོག་ཀི་མང་པོ་ལངས་མཁན། ཞག་རྩི་མང་པོ་འགོས་མཁན། མགོ་བ་ནས་སྐྲ་སྐྱེ་མ་ཐུབ་དེ་ཚོ་ཁོས་ཀྱི་ཆིངས་བྱས་བྱས་སྐྲ་སྐྱེ་ཐུབ་པ་དང་མའོ་ནག་འགག་དེ་ཚོ་སྐྲ་སྐྱེ་ཐུབ་ཀྱི་རེད། དེ་མ་ཚད་ཅིག་ང་རང་ཚོ་ཀོག་ཀི་མང་པོ་ལངས་མཁན། སྐྲ་ལ་ཡ་བཙོག་པ་ཞེ་པོ་ཡོང་མཁན་དེ་ཚོ་ཁོས་གཙང་སེལ་བྱེད་ཐུབ་ཀྱི་རེད་ཨ། 护发素དེ་གཙོ་བོ་དེ་ང་རང་ཚོ་发质། འོ་ཡ། གཙོ་བོ་དེ་发质དེ་རེད། ད་གཙོ་བོ་དེ་རྒྱུ་ཆ་དེ། རྒྱུ་ཆ་དེ་ང་རང་ཚོ་ནམ་རྒྱུན་སྐྲ烫伤染伤བྱེད་རྒྱུ། སྐྲ་ཚོས་གཞི་བརྒྱབ་བྱས་འཕྲོ་བརླག་ཕྱིན་རྒྱུ། སྐྲ་ཚ་པོ་བཟོས་བྱས་འཕྲོ་བརླག་ཕྱིན་རྒྱུ། ང་ཡིན་ན་སྐྲ་ཚ་པོ་ཞེ་པོ་བཟོ་གི་ཡོད་དེ། འདུག་འཇོན་རྒྱབ་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ལས་发质ལ་ཡ་འགྱུར་ལྡོག་ཅིག་འགྲོ་མི་འདུག་ཁོ་གཙོ་བོ་དེ་ང་རང་ཚོ་护发素དེ་ནང་ལོགས་ལ་ཡ་水疗功效ཡོད། 水疗གི་功效བྱེད་རྒྱུ་གི་护发素ད་ལྟ་དཀོན་པོ་ཞེ་པོ་ཡོད་རེད། ང་རང་ཚོ་དེ་གཅིག་ནས་护发素དེ་གར་པོ་ཞེ་པོ་ཅིག་ཡོད་རེད། 护发素དེ་ཡིན་གཅིག་མིན་གཅིག་མང་ཙམ་སྟོན་ད་ནི་ག་ཚོད་ད་ལྟ་ཞི་ཏོག་ཀའོ་དང་护发素བྱས་ན་ཞི་ཏོག་护发素ཉུང་ང་ངས་དེ་ན་བྱས་ན། འོ་ཡ། 护发素དེ་ཡིན་གཅིག་མིན་གཅིག་མང་ཙམ་མགོ་པགས་སྒང་ལ་མ་བྱུག་བྱས་སྐྲ་རྨང་གཞི་ཁོ་རང་ལ་མང་ཙམ་བྱུག་དུས་ཚོད་རྒྱུན་རིང་ཙམ་བཞག་རྒྱུག་ཤད་རྒྱག་གི་རྒྱག་གི་མང་ཙམ་བྱུག་ན་ད་ཨ་ནི། 护发素ཁ་ཤས་ཅིག་སྐྲའི་སྒང་ལ་ཡ་བྱུག་ནས་ལས། 吸收བྱེད་ཐུབ་མི་འདུག་ཨ། ང་ཚོའི་护发素དེ་སྐྲའི་སྒང་ལ་ཡ་བྱུག་ཙང་ཁྱེད་རང་སྐར་མ་5ཙམ་བཞག་ན་ད་吸收ཡག་པོ་ཞེ་པོ་ཅིག་བྱེད་ཀྱི་རེད། སྐྲའི་སྒང་ལ་ཡ་ཆོབ་ཤ་གཙང་མ་ཞིག་འདུག་ད་སྐྲ་ཁོ་རང་འཇམ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཨ། འོ་དེ་འདྲས་རེད། ཞི་ཏོག་ཀའོ་ཞིག་དང་护发素ཅིག་སྒོར་མོ་99བྱས་དེའི་སྒང་ལ་ཡང་ང་ཚོ་དེང་སང་牙膏ཨ་ནི小样དེ་འདྲས་ཅིག་སྤྲད་ཡོང་གི་རེད། 牙膏小样ཅིག 牙膏དེ་小样དེ་འདྲས་ང་ཚོ་སོ་སེར་པོ་ཡོང་རྒྱུ། སོ་དཀར་པོ་འགྲོ་ཡ་美白གི་牙膏དེ་ཨ། འོ་དེ་འདྲས་ཅིག་མཉམ་དུ་འདུག་སྤྲད་ཡོང་གི་རེད། 99རེད་བ། ཐད་ཀར་སེར་པོའི་ནང་ལ་ཡོད་འདུག་ལྷན་རྒྱས་ཚོ་ཐུགས་རྗེ་གནང་། ཏོག་ཆུ་ཚོད་ལས། ཧྲི་བའི་འཇན་གྱི་དེ་ཆུ་ཚོད་2རེད། ཅི་ཏོ་ཅི། ང་ཡ། ད་ཞིམ་པོ། 胶原蛋白质。འོ་ཡ། ཨ་ནི། ད་ཤེས་བ་ད། ཨ་ལས་སྟབས་བདེ་ཐུག་པ་མ་འཐུང་གོང་ལ་ལྷན་རྒྱས་ཚོ་སོ་སྨན་དེ་ངོ་སྤྲོད་ཞུས། སོ་སྨན་དེ་ཡིན་མིན་སོ་སེར་པོ་ཡོང་རྒྱུ། སོའི་སྒང་ལ་ཡ་གདོང་པ་ལ་ཤེལ་སྐད་སླེབས་ནས་ཞེས་ནག་ཐིག་ཅིག་སླེབས་ཀྱི་འདུག་ཨ། འོ་དེ་བྱས་དེ་བས་ཀྱང་ཡིན་ན་ང་ཚོ་ཐ་མག་འཐེན་མཁན་ཁ་ཧྥེ་འཐུང་མཁན། འོ་ཡ་ས་སུབ་དེ་བ་བས་སེར་པོ་ཡོང་རྒྱུ་འདུག་སོ་སེར་པོ་ཟེར་དུས་ན་ཚོར་མདོག་ཁ་པོ་ཞིག་འདུག་ཨ། བས་སོའི་ནང་ལ་དེ་བ་གཙང་མ་ཡག་པོ་བཀྲུས་ནས་ལས་ག་འདྲ་བཙོག་པ་ཞེ་པོ་ཅིག་འདུག་མི་འདུག་མི་འདུག་ཁ་དྲི་བཙོག་པ་ཡོང་རྒྱུ། དེ་མ་བྱས་ཅིག་གི་ཁའི་ནང་ལོགས་ལ་ཡ་ང་ཚོའི་སོའི་ནང་ལ་ཡ་དེ་བ་ཅིག་གི་མཚམས་མཚམས་ལུག་ཤ་ཟས་བྱས་ན་ཧྲང་ཧོ་ཅན་ལམ་སང་གཉན་ཁ་རྒྱབ་ཁྲག་ཐོན་ཅིང་ཡ་ཞིག་འདུག་ཨ། འོ་དེ་ཡིན་ན་ཁོ་གཉན་ཁ་བཅད་གི་རེད། སོ་སེར་པོ་དེ་གཙོ་བོ་དེ་སོ་སེར་པོ་དེ་美白བྲིས་འདུག་ཨ། གཙོ་སོ་སེར་པོ་དཀར་པོ་ཆགས་ཡ་རེད། འོ་ཡ་ཆེ་ཡ་དེ་འདྲ་གཅིག་དང་ཆུང་བ་དེ་འདྲ་གཉིས་ལ་ཡ་སྒོར་མོ་59རང་རེད། དང་པོ་ཡ་ནི་མ་ཐོན་ཡོང་ཚོ་ནས་དེ། དེ་འདྲས་ཞིག་ཐོན་ཡོང་གི་རེད། ཡིན་ནའི་ལས་བཀྲུས་བཀྲུས་བཀྲུས་ཅིག་དང་ཁྱེད་རང་དེ་སྔོན་པོ་བྱེད་ཀྱི་རེད་ཨ། སོ་ག་ཚོད་ཚོར་ཡོད་ནའི་ལ་ག་ཚོད་སྔོ་རུ་བྱེད་ཀྱི་རེད། ཁྱེད་རང་མང་ཙམ་བརྡར་ན་ད། ཡིན་གཅིག་མིན་གཅིག་ཐེངས་མ་གཅིག་གཉིས་མ་རེད་ད། ཐེངས་མ་མང་ཙམ་བཀྲུས། ཧ་གོ་སོང་ཡ། ཉིན་མོ་ཞོགས་ཀས་ཅིག་དང་དགོང་དག་ཅིག་བཀྲུས། དགོང་དག་བཀྲུ་ཡ་དེ་ཡིན་ན་དེ་ཉིན་མོའི་ཟས་སྐྱོགས་ཁ་དྲི་བཙོག་པ་དེ་ཚོ་དག་ཡག་ཆེད་དུ་ད། ཞོགས་ཀས་བཀྲུ་ཡ་དེ་ཡིན་ན་གཙོ་བོ་སོ་ལ་ཡ་སྲུང་སྐྱོབ་བྱེད་ཡག་ཆེད་དུ་འོ་འདུག་སེ་བཀྲུས་ན་ད། གཙང་མ་ཡག་པོ་དག་རེད། ཧ་གོ་སོང་ཡ་ལྷན་རྒྱས་ཚོ། ཨ་ནི་ཝའོ་ཐད་ཀར་སེར་པོའི་ནང་ལ་ཡོད། ཆུང་བ་དེ་འདྲ་གཉིས་དགོས་ཡོང་གི་རེད་ད། ཆུང་བ་དེ་འདྲ་གཉིས། གཉིས་དེ་ཡིན་ན་旅行装ཡིན། 200克ཡོད་རེད། དེ་ལ་ཆེ་དེ་ལ་ཡིན་ན་200毫升ཡོད་རེད། འོ་ཡ། འདུག་སེ་ཡིན། 200克ཟེར། 20克། 200毫升། འོ་ད་ཅི་གཉིས་གསུམ་དགོས་ཡོང་། ཁྱོན་བསྡོམས་ཅ་ལག་གསུམ་ལས་ད་ལག་པ་ཡ། ད་ཁ་པར་གོང་ཅིག་ཅིག་འགྲོ་ཅིག་ཨ་ལས་ཐུག་པོ་འདུག་འགྲོ་དོ། ལྷན་རྒྱས་ཚོ་ཝའོ་ཐད་ཀར་སེར་པོའི་ནང་ལ་ནས་ཁ་ཐུག་ཟེར་རོགས་གནང་། ཨ་ནི་ཐུག་པོ་ཞིག་ཡིན་འདུག་ཕ་ལེ་ཅི་ཟེར། འོ་ཡ། དང་པོ་དགོང་དག་འཁྲབ་སྟོན་ཕྱིན་པས། འཁྲབ་སྟོན་འགྲོ་ས་དེ་བུ་མོ་ཅིག་ཨ་ཅག་ཨ་ཅག་ར་སོ་སྨན་བཙོང་ཡག་ཁྱེར་ཡོད་པས་ཟེར་དོ། འཁྲབ་སྟོན་བྱེད་ས་ལ་སོ་སྨན་བཙོང་ཡག་ཅིག་ཁྱེར་ཨ་ཡོང་། ཨ་ནི་དེ་ཝའོ་ཐད་ཀར་སེར་པོའི་ནང་ལ་ནས་ཟེར་ཨ། ཡིན་པས་ཕ་ཤ་ཏག་ཏག་བྱས། དེ་ད་ངའི་གི་旅行装དེ་དེ་ངས་འདུག་སེ་ཁྱེར་འགྲོ་གི་ཡོད། སོ་སྨན་དེ་དངོས་གནས་སོ་དཀར་པོ་ཆགས་ཡག་ང་རང་ཚོའི་ཟིན་ན་ད་དེ་སྒང་ལ་ཡ་美白བྲིས་འདུག་ཨ། ད་བརྙན་ཐུང་གསུམ་བཞི་ཅིག་གི་དཔེ་ཏན་ཙེ་1200ཙམ་ཡར་ཕོག་སོང་། བྱས་ཙང་ལྷན་རྒྱས་ཚོ་ཐུགས་རྗེ་གནང་ཞུ་གི་ཡིན། སོ་སེར་པོ་ཡོང་རྒྱུ། སོ་ནག་པོ་ཡོང་རྒྱུ། དེ་བས་ཀྱང་ཡིན་ན་སོའི་སྒང་ལ་ཡ་ཤེལ་སྐད་སླེབས་པ་ནང་བཞིན་སོ་དེ་ལྟར་ཁྲ་ཁྲ་པ་ར་འདྲ་སླེབས་དང་འོ་དེ་འདྲས་བྱས། ཁའི་ནང་ཁ་དྲི་བཙོག་པ་བྱེད་མཁན། སོ་གཉན་ཁ་བྱས་བྱས་སྐྲངས་ཡོང་མཁན་དེ་ཚོ་ཚང་མ་ལོ་དེ། མང་དུ་དར། དང་པོ་དེ་ཡ་ནི་མ་འདྲས་ཐོན་སོང་ཨ། ད་དེ་སྔོན་མོ་ཆགས་སོང་ཨ། སོ་ག་ཚོད་ཚོར་ཡོང་དེ་ཀྱང་གོང་ངེས་ལ་ལག་ལ་ཡིན་གཅིག་མིན་གཅིག་བཀྲུས་ན་ད། དགོང་མོ་བཀྲུ་ཡ་དེ་སོ་ལ་ཡ་སོ་དཀར་པོ་ཆགས་ལ་ཡ་ཕན་ནུས་ཡག་ཤོས་ཐོན་གྱི་རེད། ད་ཞག་ག་ཡིན་གཅིག་མིན་གཅིག་དེ། ཨོ་འདུག་སེ་དེ་ད་གཙང་མ་ཡག་པོ་དག་སོང་ཨ། ཨ་ནི་སོ་སྨན་ཆེ་དེ་འདྲ་གཅིག་དང་旅行装ཆུང་བ་གཉིས་ལ་ཡ་སྒོར་མོ་59རག་རེད། ད་དེ་旅行装ད་ལྟ་དེ་རིང་ག་ས་དེ་བ་ཕྱི་ལོགས་ལ་ཡ་འཁྲབ་སྟོན་སླེབས་བསྡད་ཡོད་ཙང་འདུག་སེ་ཁྱེར་བྱས་འགྲོ་གི་ཡོད་པ། ཡིན་ནའི་རེད་དེ་བརྙན་ཐུང་པར་ལེན་བྱེད་ཡ་ཁྱེར་ཡོང་པ་ཡིན། ཝ་ཐད་ཀར་སེར་པོའི་ནང་ལ་ཡོད། དེ་ལ་ཡ་克20ཡོད་རེད། དེ་གཅིག་ལ་ཡ་དེ་ལ་ཡ་ང་ཚོ་གི毫升ཟེར་བ་ལ་དེ་200ཡོད་རེད། འདི་འདྲ་ཅིག་ལས་ཆེན་པོ་ཞེ་པོ་ཅིག་ཡོད། ང་ཚོ་ནང་ལ་བཞག་ཡ། ད་དེ功效性གི牙膏སོང་ཙང་ཡག་ཤོས་བྱུང་ན་སྤུ་གུས་བེད་སྤྱོད་མ་བཏང་རོགས་གནང་། སྤུ་གུ་ཆུང་ཆུང་གིས་བེད་སྤྱོད་མ་བཏང་རོགས་གནང་ཞུ་གི་ཡིན། འོ་འདུག་སེ་牙膏དངོས་འབྲེལ་ཡག་པོ་ཡོད། ཐུགས་རྗེ་གནང་ཞུ་གི་ཡིན། ཁའི་ནང་ལོགས་ལ་ཡ་གྲང་ཏིང་ཏིང་བསྡད་དེ་རེད། ཐུགས་རྗེ་གནང་། ཨ་ནི་ཁྱེད་རང་བཀྲ་ཤིས་བདེ་ལེགས། ཚོ་མ་མཇལ་ཡུན་རིང་ཟ་ག་ཆོག་ར། ཨ་ནི་ཡུན་རིང་པོ་ཅིག་མ་མཇལ་ཡུན་རིང་ཟེར་བ་རྒྱུ་མཚན་ག་རེ་ཟེར་ན། ཡུན་རིང་པོ་ཅིག་སོ་མེད་ར་སོ་མེད་ཟེར་བྱས་པས་དེ་སྐྲ་བཀྲུ་ཡ་ཟེར་པས་ཅིག་སླེབས་རུ་བས། ཨ་ནི་དེ་རིང་ལྷན་རྒྱས་ཚོར་ཡ་སྐྲ་བཀྲུས་ཐུབ་ཀྱི་འདུག་ངོ་སྤྲོད་ཞུ་གི་ཡིན། ད་ཚེ་རིང་ཡང་ཚོ་སྐྲ་སྐྱེ་རྩ་ཡག་པོ་ཞུ་གི་ཡོད་ལ་ནི། སྐྲ་འདི་ཧྥ་ཡག་པོ་ཞུ་གི་ཡོད་ལ། རྒྱུ་མཚན་ག་རེ་ཟེར་ན་གཙོ་བོ་ང་ཚོ་དབྱངས་ནོར་བུའི་སྐྲ་བཀྲུས་དོ་ཁུ་འདི་རེད་ཤག་སྐྲ་བཀྲུས་དོ་ཁུ་འདི་མི་མང་པོ་ཅིག་གིས་ཨ་ཅག་སྐྲ་བུད་ཡག་ལ་ཡ་ཕན་ཐོགས་ཡོད་རེད་པས། སྐྱེ་གི་རེད་པས་ཟེར་འདུག་ཨ། སྐད་ཆ་དང་པོ་ར། ད་ག་རེ་བྱས་ན་ཚོས་ཀྱི་མཚོ་བོད་ས་མཐོའི་སྒང་བུ་མོ་80%་གང་ལོ་སྐྲ་ཆད་ཡག་དེ་མར་བུད་ཡག་དེ་མང་དག་བྱུང་འདུག་ཨ། ཁོས་ག་རེ་བྱེད་རེད་ཟེར་ན་ཁྱེད་རང་སྐྲ་ཤོག་ཧྥུ་བྱེད་རེད། དེ་མ་ཚད་ཅིག་ངས་ལ་ཡ་ཞི་ཏོ་ཀའོ་དེ་གི་དེ་ལྷན་རྒྱས་ཚོར་ཞུས་པ་ཡིན་ན། ཞི་ཏོ་ཀའོ་དེ་ཁྱེད་རང་སྐྲ་དེ་ནས་བུད་པའི་ཤུལ་དེ་ལ་ཡ་མའོ་ནང་དེ་ཆིང་བྱས་བྱས་སྐྲ་སྐྱེ་ཐུབ་ཀྱི་རེད། མར་བུད་ཀྱི་འདུག་ན་ཡར་སྐྱེ་གི་རེད་ཅེས་ཞུ་ཡ་ཡིན། མར་བུད་ཀྱི་འདུག་ན་ཡར་སྐྱེ་གི་རེད། ཧ་ལྷན་རྒྱས་ཚོ་སྐྱེ་བ་དེ་ཡིན་ནའི་ལས་བཅུད་ཡོད་ཅིག་སྐྱེ་དགོས་ཀྱི་ཡོད་རེད། བྱས་ཙང་ཧུ་ཧྥ་སུ་དེ་ག་རེ་ཟེར་ན་ཁྱེད་རང་སྐྲ་སྐྱེ་བཅད་མང་པོ་ཐོང་དཀར་འཛག་མང་པོ་བྱས། དེ་བས་ཀྱང་བུ་མོ་ཁ་ཤས་ཅིག་སྐྲ་ལ་ཡ་ཚོས་བཏང་ཡ་དགའ་པོ་ཡོད་བྱས་སྐྲ་ཚ་པོ་བཟོ། ང་ཡིན་ནའི་དགའ་པོ་ད་ག་ཡིན། གློག་ཚ་པོ་བཟོས་བྱས་རྩ་དུ་སུ་ལུས་སུར་བཟོ་ཡ་ཡོད་པ། འོ་དེ་རྒྱལ་པོ་ཅིག་བཟོ་གི་ཡོད་དེ་ལས་ལྷན་རྒྱས་ཚོ་སྐྲ་ཡང་ཧྥ་དེ་དེ་བཤད་དགོས་ར་མེད། བྱས་ཙང་ཁོས་ག་རེ་བྱེད་རེད་ཟེར་ན་སྐྲ་ཧུ་ཧྥ་སུ་དེ་ཤུ་ཧྥུ་བྱེད་ཀྱི་རེད། སྐྲ་ཤུ་ཧྥུ་བྱས་སྐྲ་ལ་ཡ་བཅུད་ལེན་ཐུབ་ཀྱི་རེད། སྐྲ་ལ་ཡ་འོད་མདངས་ལེན་ཐུབ་ཀྱི་རེད། བུ་ཀྲུང་ཡིན་ཡང་བུ་ཀྲུང་ཀོང་ཙག་འདུག་སྐྲ་ཁ་ཤས་ཅིག་ལ་ཡ་ཀོང་ཙག་འདུག་ཅེས་མེད་བྱས། དེ་ཚོ་ཉི་མའི་འོག་ལ་ཨིན་ཏྲེ་སི་བྱས་སླེབས་པ་ཡིན་ན་སྐྲ་དཔེ་རྩ་ཡི་ཟུར་བྱས་བྱས་ཕྱལ་བ་དེ་ཉེ་ཅིག་འདུག་ཨ། འོ་དེ་ཡིན་པ་ན་ཁོས་མེད་བཟོ་རེད། སྐྲ་ཁོའི་བཅུད་ལེན་རེད། ཞི་ཏོ་ཀའོ་ཞིག་དང་ཧུ་ཧྥ་སུ་ཅིག་སྒོར་མོ་99ར་རེད། ཨ་ནི་ལྷན་རྒྱས་ཚོ་གིས་བྱེད་སྒོ་བྱེད་ཀྱི་རེད་ཟེར་འདུག་ཨ། བྱེད་སྒོ་བྱས་ནས་བྱེད་ཡ་ཟེར་མཁན་མི་འདུག་དེ་དབྱངས་ནོར་བུ་གིས་ང་ཚོའི་གི་ཡ་གའོ་ཤིང་ཁང་དེ་འདྲའི་ཞབས་ཡག་ཅིག་ལྷན་རྒྱས་ཚོར་བསྟན་ཡོང་གི་ཡོད། སོ་དཀར་པོ་ཆགས་ཡག་གི་ཡ་གའོ་དེ་སོ་སེར་པོ་ཡོང་རྒྱུ་སོ་ནག་པོ་ཡོང་རྒྱུ་སོའི་སྒང་ལ་ཡ་ནག་དྲི་སླེབས་ཀྱི་འདུག་སོ་གང་ལོ་ངོ་ཁོས་དག་ཡོང་གི་ཡོད་རེད། སོ་དེ་ངས་གཙོ་ཁོའི་ནང་ཆིང་བྱས་བྱས་བྱས་སོ་དཀར་པོ་ཆགས་ཡ་བྱས། གཙོ་བོར་དེ་དེ་སྒང་ལ་མེ་བའི་སི་བྲིས་འདུག་ཨ། སོ་དཀར་པོ་ཆགས་རེད། དེ་དེ་སྒང་དུ་སྟེར་གྱི་ཡོད་ཞེས་ཞུ་བ་ཡིན། ཨ་ནི་སྐྲ་བཀྲུས་དོ་ཁུ་དེ་བཙོང་མཁན་ཡིན་ན་འདྲ་ཉོ་མཁན་ཡིན་ན་འདྲ་ཟིན་ན་ཨ། སྐྲ་བུད་ཀྱི་འདུག་ན་ཡར་སྐྱེ་གི་རེད། སྐྱེས་པའི་གཞུག་གུ་ལ་ཡ་སྐྲ་ལ་བཅུད་ལེན་དགོས་ཡོད་རེད། དེ་ནས་སྐྱེས་ཐུབ་ཅིག་ལ་དེ་རིང་པོ་ཆགས་ཐུབ་ཅིག་བཟོ་ཐུབ་ཡོད་རེད། བྱས་ཙང་ཁོས་ག་རེ་བྱེད་རེད། ཧུ་ཧྥ་སུ་དེ་གཙོ་བོར་དེ་ཁོ་ལ་ཡ་ཧྲུའུ་ལེའོ་ཀུང་ཤའོ་ཡོད། འོ་ཡ་ང་ཚོས་ཀྱི་ནམ་རྒྱུན་སྐྲ་ཁང་ནང་ལ་ཡ་སྒོར་མོ་800་900་སྤྲད་བྱས་ཧྲུའུ་ལེའོ་བཙོ་གར་འགྲོ་གི་ཡོད་པ། འོ་དེ་ནང་ལ་ཡ་ཁྱེད་རང་གིས་ཀྲུའུ་ཏེ་རེ་ལ་ཡ་ཧྲུའུ་ལེའོ་རེ་བཙོ་ན་ད་ཧུ་ཧྥ་སུ་དེ་མང་ཙམ་བྱུག་ན་ཨ། སྐྲའི་མགོ་པར་བྱུག་མ་རེད། སྐྲ་ཁོ་རང་ལ་མང་ཙམ་བྱུག་མ་འཐེན་གིན་འཐེན་གིན་བྱས། ཆུ་ཚ་པོ་ཞིག་བྱུག་གི་བྱུག་རྒྱུག་ཤད་ཅིག་མ་འཐེན་གིན་འཐེན་གིན་ན་ད། སྐྲ་ཐེངས་མ་རེ་ལ་ཡ་ཁྱེད་རང་གི་བཅུད་རེ་རེ་ཧ་གོ་གི་རེད། སྐྲའི་སྒང་ལ་ཡ་བུ་ཀྲུང་ཀོང་ཙག་འདུག་བྱས་ཡག་པོ་ཞེ་པོ་ཅིག་ཡོད། དེ་ནས་ཧུ་ཧྥ་ཞི་ཏོ་ཀའོ་དེ་སོར་ཡིན་མིན་ན་སྐྲ་ཨ་ནི་མགོ་པར་ཆིང་བྱས་བྱས་སྐྲ་སྐྱེས་ཐུབ་བྱས་སྐྲ་ལ་ཡ་ཞག་རྩི་མང་པོ་འཁོར་མཁན་ལྐོག་སྐྱི་མང་པོ་ལ་ཉལ་དེ་ཟིན་ན་ཨ། ཞག་རྩི་མང་པོ་ལ་འཁོར་མཁན་ལྐོག་སྐྱི་མང་པོ་ལ་ཉལ་དེ་འོ་དེ་ཡིན་མིན་ན་ཡག་པོ་ཞིག་ཕར་ཐུག་ཕུར་བུ་ཡག་པོ་ཞིག་ནང་སེན་མོ་རང་པས་མ་བཙུགས་བྱས་སེན་མོ་དེ་དེ་བཙུགས་བྱས། པད་ཕ་ཡག་པོ་བཀྲུས་ན་ཨ་ཆོབ་ཤ་ཡིན་གཅིག་མིན་གཅིག་གཙང་མ་བསྐྱོན་ན་ཨ། ཧུ་ཧྥ་སུ་དེ་བྱུག་བྱས་ཆོབ་ཤ་ཡིན་གཅིག་མིན་གཅིག་གཙང་མ་བསྐྱོན་ན་ཨ། དེ་གོ་ཡིན་གཅིག་མིན་གཅིག་མཉམ་དུ་བེད་སྤྱོད་བཏང་ན་ཞེ་མ་ཆོ་ཁྱེད་རང་ཟེར་ན་ད་ང་ཚོའི་གི་ད་ལྟའི་གི་བུ་མོ་མང་པོ་ཅིག་གིས་བཀྲུ་ཡག་དེ་ཁོར་མ་བསམ་བློ་བཏང་བྱས་ཡག་བུ་ཆུང་བྱས་བསམ་བློ་བཅས་བཏང་གི་མི་འདུག་ག་ཁོས་བཙོག་པ་དེ་མར་བཀྲུ་གོ་རེད། ཁོས་བཅུད་དེ་ཡར་ལེན་ཐུབ་གོ་རེད། བྱས་ཙང་ཧུ་ཧྥ་སུ་དེ་བཅུད་ལེན་ཐུབ་གོ་རེད། སྐྲའི་སྒང་ལ་ཁྱེད་སོང་བའི་ནོར་བུ་ཚོ། བྱས་ཙང་སྐྲ་ཡིན་པ་ཡིན་ན་དེ་ནས་སྐྱེས་ཐུབ་ཅིག་ཡ་དེ་ནས་མར་རིང་པོ་ཆགས་ཐུབ་ཅིག་སྐྲ་ལ་ཡ་ཀོང་ཙག་འདུག་ཡོད་ཅིག་སྐྲ་ཕར་ལྗིད་ཏིག་ཏིག་རེད་ཅིག་སྐྲ་རྦད་དེ་ལྷགས་པ་བརྒྱབ་ན་ཁྱེར་འགྲོ་ཉེན་རེད་མེད་པ་བྱས་སྐྲ་རྦད་ལྗིད་ཏིག་ཏིག་རེད། བུ་མོ་གདོང་སྙིང་རྗེ་མོ་ཡོད་ནས་ལས་སྐྲ་ཡག་པོ་མེད་ན་ནི། བཟོ་ལས་ཤོར་ན་ད་འདུག་ཟིན་ཡིན། ཨ་ནི་སྐྲ་ཟེར་དེ་བུ་མོའི་ཕྱིའི་དྲི་སོང་ཙང་སྐྲ་ཡིན་གཅིག་མིན་གཅིག་ཡག་པོ་ཞིག་དགོས་ཀྱི་རེད་ཟེར་ན་ད་ཀོང་ཙག་འདུག་ཡག་པོ་ཞེ་པོ་ཡོད། ཐུགས་རྗེ་གནང་ཞུ་གི་ཡིན། ཝག་ཐད་ཀར་སི་ལུ་ནང་ལ་ཡོད། ལྷ་ས་ནས་བསྐུར་ཡོང་གི་ཡོད་རེད།